ད་ས་བཅད་ཡི་གེ་སྒང་ལ་ཡ། མ་མཐོང་ཙམ་ལྡོག་ཁྱབ་ཏུ་འདོད་པའི་གཞན་སྡེ་དགག་པ་ཟེར་ཡ་དེ། རེད་པ། མི་ཤེས་པ་ལ་འགལ་བ་བསྟན་པ་ཟེར་ཡ་དེ་ཆིངས་ནི། ད་མ་མཐོང་ཙམ་ལྡོག་ཁྱབ་ཏུ་འདོད་པའི་གཞན་སྡེ་དགག་པ་ཟེར་ཡ་དེ་རེད་པས། རེད་པ། མ་མཐོང་ཙམ་ལྡོག་ཁྱབ་ཏུ་འདོད་པའི་གཞན་སྡེ་དགག་པ་ཟེར་ཡ་དེ་ཡིན་པ་རེད། ལུགས་སུ་འདུག་ཨ། རྟགས་ཀྱི་ལྡོག་ཁྱབ་སྒྲུབ་པ། ལྡོག་ཁྱབ་སྒྲུབ་པ་འབྲེལ་བ་ལ་ལྟོས་པ་སློབ་དཔོན་ཕྱོགས་གླང་གི་བཞེད་པ་དང་མི་ཤེས་པ་ལ་འགལ་བ་བསྟན་པ། མ་མཐོང་ཙམ་ལྡོག་ཁྱབ་ཏུ་འདོད་པའི་གཞན་སྡེ་དགག་པ་ཟེར་དེ་ཡིན་པ་རེད། ད་གཞན་སྡེ་དགག་པ་དེ་ལ། ཨ་ནི་རྩ་བ་བྱས་ན། བདག་དང་ས་ལ་ཤེས་ཡོད་སོགས། མེད་པར་ར་སྤྲོད་བྱེད་མིན་པས། མ་དམིགས་རེད་པ། མ་དམིགས་གང་ཡིན་དེ་ཁོ་ན། གཏན་ཚིགས་མེད་སྒྲུབ་ཡིན་ན་བརྗོད། རེད་པ། གཏན་ཚིགས་མེད་སྒྲུབ་ཡིན་ན་བརྗོད། དོན་དག་དེ་ལ་ཨ་ནི། གསོན་ལུས་ལ་བདག་དང་ས་ལ་ཤེས་པ་ལ་སོགས་པ་འོ་མ་ལ་ཞོ་ལ་ཨ་ནི་མ་དམིགས་ཀྱང་ཨ་ནི་ཡོད་པར་འདོད་པ་དེ་དག་མེད་པར་ར་སྤྲོད་སྒྲུབ་པ་བྱེད་ནུས་པ་མིན་པའི་ཕྱིར། རེད་པ། མེད་པར་ར་སྤྲོད་སྒྲུབ་པ་བྱེད་ནུས་པ་མིན་པའི་བདག་དང་ས་ལ་ཤེས་ཡོད་ཟེར་མེད་པར་ར་སྤྲོད་བྱེད་མིན་པས། མ་དམིགས་གང་ཡིན་དེ་ཁོ་ན་ཟེར་དུས་གཏན་ཚིགས་མི་མཐུན་པ་དེ་ལ། ཨ་ནི་མ་དམིགས་པའམ་མ་མཐོང་བ་གང་ཡིན་པ་དེ་ཁོ་ན་ལ་མེད་པར་སྒྲུབ་པའི་མེད་པར་སྒྲུབ་པའི་སྒྲུབ་བྱེད་དེ་རེད་མི་འདུག་མ་མཐོང་བ་ཙམ་གྱིས་མེད་པར་སྒྲུབ་པའི་སྒྲུབ་བྱེད་རེད་མི་འདུག་གསུངས་ཀྱི་འདྲ་བོ་དེ་འདྲ་ཅིག་རེད་ཤག་དེ་བྱེད་དུས་ད་ཚིག་འགྲེལ་དེ་ལ་གཏན་ཚིགས་མི་མཐུན་པ་ལ་མ་དམིགས་པ་གང་ཡིན་པ་དེ་ཁོ་ན་དེ་ལ་མེད་པའི་སྒྲུབ་བྱེད་ཡིན་ནམ་ཅི་སྟེ་མ་ཡིན་པར་ཐལ། གསོན་ལུས་ལ་བདག་དང་། ཨ་ནི་ས་ལ་ཤེས་པ་དང་སོགས་པ་འོ་མ་ལ་ཞོ་མ་དམིགས་ཀྱང་དེ་དག་མེད་པར་ར་སྤྲོད་སྒྲུབ་པར་བྱེད་ནུས་པ་མིན་པའི་ཕྱིར། རེད་པ། ད་དེ་ལ་ཡང་གསལ་པོ་ཞིག་ནི་མ་གསུངས་དུས་གོང་ལ་བྱེ་བྲག་པ་ཨ་ནི་གསོན་ལུས་ལ་བདག་མ་མཐོང་ཡང་ཡོད་པར་འདོད་ཅིང་། སྲོག་ལྡན་དེ་སྒྲུབ་ཀྱི་མི་མཐུན་པ་ལ་མ་མཐོང་བས་མེད་པར་སྒྲུབ་པར་འདོད་པ་འགལ་བ་དང་། ད་ནང་འགལ་བསྟན་གྱི། རེད་པ། རྟགས་མི་མཐུན་ཕྱོགས་ལ་མ་མཐོང་ཙམ་གྱིས་ལྡོག་ཁྱབ་གྲུབ་ཀྱི་མ་རེད། ག་རེ་རེད་ཟེར་ན་བྱེ་བྲག་པ་ཁྱོད་རང་གིས་ཨ་ནི་གསོན་ལུས་ཆོས་ཅན། བདག་གཅིག་ཡིན་ཏེ་སྲོག་ལྡན་ཡིན་པའི་ཕྱིར་ཟེར་སྒྲུབ་ཡོང་དུས་གོང་ལ། གསོན་ལུས་ལ་བདག་མ་མཐོང་ཡང་ཡོད་པར་འདོད་ཀྱི་འདུག་བ། སྲོག་ལྡན་དེ་རྟགས་དེ་སྒྲུབ་ཀྱི་བདག་མེད་ལ་མ་མཐོང་ཡང་ཨ་ནི་མེད་པར་འདོད་ཀྱི་འདུག་བ། གོ་འདུག་བ། དེ་གཉིས་འགལ་བ་རེད། རྟགས་གཅིག་བཀོད་ཡོང་དུས་གོང་ལ། གསོན་ལུས་ལ་བདག་མ་མཐོང་ཡང་ཡོད་པར་འདོད་པ་དེ་དང་། རྟགས་དེ་སྒྲུབ་ཀྱི་མི་མཐུན་ཕྱོགས་ལ་མ་མཐོང་བས་མེད་པར་འདོད་པ་དེ་འགལ་བ་རེད། ནང་འགལ་བསྟན་ནས། ཨ་ནི་རྒྱང་འཕེན་གྱིས་འབྱུང་བཞི་ལ་ཤེས་པ་མ་མཐོང་ཡང་ཡོད་པར་འདོད་ཅིང་། ཚིག་ལ་སོགས་པའི་ཀུན་མཁྱེན་འགོག་པའི་རྟགས་མི་མཐུན་པ་ལ་མ་མཐོང་བས་མེད་པར་འདོད་པ་འགལ་བ་དང་། རེད་པ། རྒྱང་འཕེན་གྱིས་འདི་ཟེར་གྱི་ཡོད་རེད་པ། འབྱུང་བཞི་ལ་ཤེས་པ་ཡོད་རེད་ཟེར་ཡ་དེ་ཕ་མའི་ཁུ་ཁྲག་གི་ནང་ལ་ཤེས་པ་ཡོད་རེད་ཟེར་གྱི་ཡོད་རེད་པ། ང་རང་ཚོ་སྐྱེ་བ་སྔ་མ་ཡོད་མ་རེད། སྐྱེ་བ་སྔ་མ་ཡོད་མ་རེད། ཨ་ནི་ཕ་མའི་ཁུ་ཁྲག་གི་ཉེར་ལེན་བྱས་པ་ལ་བརྟེན་ཅིང་ཨ་ནི་ང་རང་ཚོའི་རྒྱུད་ཀྱི་ཤེས་པ་དེ་ཡོང་བ་རེད་ཟེར་ལབ་དུས་འབྱུང་བཞི་ལ་ཤེས་པ་ཡོད་ཟེར་ཡ་དེ་དེ་འདྲ་ཅིག་གི་ཐོག་ནས་ལབ་ཀྱི་ཡོད་རེད། དེ་ཡིན་ཙང་འབྱུང་བཞི་ལ་ཤེས་པ་མ་མཐོང་བ་ཡིན་ན་ཡང་ཡོད་ཟེར་གྱི་འདུག་བ། ཡང་ཨ་ནི་སྐྱེས་བུ་ཕ་རོལ་པོ་ཆོས་ཅན། ཀུན་མཁྱེན་མ་ཡིན་ཏེ་ངག་སྨྲ་བའི་ཟེར་ཡ་འདྲ་བོ་དང་ཚིག་སྨྲ་བའི་ཟེར་ཡ་གི་རྟགས་དེ་གི་ཚིག་དེ་ཀུན་མཁྱེན་ལ་མ་མཐོང་བའི་རྒྱུ་མཚན་གྱིས་མེད་ཟེར་གྱི་འདུག་བ། ཀུན་མཁྱེན་ལ་མ་མཐོང་བའི་རྒྱུ་མཚན་གྱིས་ཀུན་མཁྱེན་མ་རེད། ཚིག་སྨྲ་ན་ཀུན་མཁྱེན་མ་ཡིན་པས་ཁྱབ་པ་དེ་ཚིག་དེ་ཀུན་མཁྱེན་ལ་མ་མཐོང་བའི་རྒྱུ་མཚན་གྱིས་ཨ་ནི་མེད་པའི་ཁྱབ་པ་ཁས་ལེན་གྱི་འདུག་བ། དེ་གཉིས་འགལ་བ་རེད། རྟགས་མི་མཐུན་ཕྱོགས་ལ་མ་མཐོང་ཙམ་གྱིས་ལྡོག་ཁྱབ་གྲུབ་པར་འདོད་པ་དེ་འགལ་བ་རེད། ཨ་ནི་གྲངས་ཅན་པས་འོ་མ་ལ་ཞོ་མ་མཐོང་ཡང་ཡོད་པར་འདོད་པ་དང་། ད་འདི་བདག་གཅིག་ཁས་ལེན་གྱི་ཡོད་རེད་པ། ཨ་ནི་ཞོ་དེ་བདག་ལས་སྐྱེ་བ་རེད། ཨ་ནི་རྒྱུ་དུས་སུ་མངོན་པ་མི་གསལ་བའི་ཚུལ་དུ་ཡོད་རེད། རྒྱུ་དུས་སུ་མངོན་པ་མི་གསལ་བའི་ཚུལ་དུ་ཡོད་པ་དེ་མངོན་པ་གསལ་བ་ལ་ཨ་ནི་སྐྱེ་བ་ཞེས་པའི་ཐ་སྙད་རྒྱག་ནས་འབྲས་བུ་ཞེས་པའི་ཐ་སྙད་རྒྱག་གི་རེད་ཟེར་ལབ་ཡོང་དུས། ཨ་ནི་འོ་མ་ལ་ཞོ་མ་མཐོང་ཡང་ཡོད་པར་འདོད་ཅེས་ཟེར་དུས་འོ་མའི་དུས་སུ་ཞོ་དེ་མངོན་པ་མི་གསལ་བའི་ཚུལ་དུ་ཡོད་རེད། ཨ་ནི་ཞོ་ཁོ་རང་མངོན་པ་གསལ་ཡོང་དུས་འབྲས་བུ་ཞོ་གྲུབ་ཟེར་ལབ་ནས་འོ་མའི་འབྲས་བུ་གྲུབ་པ་ཁས་ལེན་བཞག་གི་རེད་ཟེར་ལབ་ནས་ད་ཁོ་རང་ཁས་ལེན་དེ་འདྲ་བྱས་ཡོད་རེད་པ། གང་ཅི་རྒྱུ་འབྲས་གཉིས་ངོ་བོ་གཅིག་ཏུ་ཁས་ལེན་པ་དེ་རེད། རེད་པ། རྒྱུ་འབྲས་ངོ་བོ་གཅིག་ཏུ་ཁས་ལེན་ན་བདག་གཅིག་ཁས་ལེན་དགོས་ཀྱི་རེད། འོ་འདུག་བྱེད་དུས་འོ་མ་ལ་ཞོ་མ་མཐོང་ཡང་ཡོད་པར་འདོད་པ་དང་། འདུས་ཤིང་བསགས་པའི་རྟགས་ཀྱིས་ལྡོག་ཚུལ་དེ་ལྟར་འདོད་པ་འགལ་བའོ་ཟེར་དུས་འདི་ལ་ཡང་གང་ཟག་གི་བདག་ཡོད་པར་སྒྲུབ་པའི་སྒྲུབ་བྱེད། ད་ལྟ་ནི་གྲངས་ཅན་གྱི་མིག་སོགས་ཆོས་ཅན། གཞན་དོན་བྱེད་དེ་འདུས་བསགས་ཡིན་པའི་ཕྱིར་ཟེར་ལབ་པ་རེད་པ། མིག་སོགས་ཆོས་ཅན། གཞན་དོན་བྱེད་དེ་འདུས་བསགས་ཡིན་པའི་ཕྱིར། གཞན་སུས་དོན་བྱེད་ཀྱི་རེད་ཟེར་ལབ་དུས་གང་ཟག་གི་བདག་དེ་གིས་དོན་བྱེད་ཀྱི་རེད་ཟེར་ལབ་ཀྱི་རེད་པ། མིག་ལ་སོགས་པ་དེ་ཚོས་ང་ཚོའི་མིག་དང་ལག་པ་དང་རྐང་པ་དེ་ཚོས་ཀྱིས་སུས་དོན་བྱེད་ཀྱི་རེད་ཟེར་ན་ཁོ་གང་ཟག་གི་བདག་དེ་གི་གཡོག་པོ་རེད་ཟེར་གྱི་ཡོད་རེད་པ། ཁོ་གང་ཟག་གི་བདག་གི་གཡོག་པོ་རེད་ཟེར། ཁོ་རང་འདུས་བསགས་རེད་ཟེར། འདུས་ཤིང་བསགས་པའི་གི་ཨ་ནི་ལག་པ་དང་རྐང་པ་དང་མིག་ལ་སོགས་པ་དེ་ཚོ་གང་ཟག་གི་བདག་གི་གཡོག་པོ་རེད་ཟེར་ལབ་དུས་གོང་ལ་ཨ་ནི་བྱེད་པ་པོ་གང་ཟག་གི་བདག་ཡོད་རེད་ཟེར། གང་ཟག་གི་བདག་དེ་གིས་ཨ་ནི་མིག་ལ་སོགས་པ་དེ་ཚོ་ཁོ་གང་འདོད་འདོད་ལ་བཏང་བྱས་དབང་བསྒྱུར་དགོས་རེད་ཟེར་ལབ་ཡོང་གི་རེད་པ། དེ་ཡིན་དུས་གོང་ལ་མིག་སོགས་ཆོས་ཅན། གཞན་དོན་བྱེད་དེ་འདུས་བསགས་ཡིན་པའི་ཟེར་དུས་གཞན་གང་ཟག་གི་བདག་གི་དོན་བྱེད་པ་ཡིན་ཏེ་འདུས་ཤིང་བསགས་པ་ཡིན་པའི་ཟེར་ལབ་དུས་གོང་ལ་འདུས་ཤིང་བསགས་པ་དེ་གང་ཟག་གི་བདག་གི་དོན་མི་བྱེད་པ་ལ་མེད་པ་མ་མཐོང་ཀྱང་མི་མཐུན་ཕྱོགས་ལ་མ་མཐོང་ཙམ་གྱིས་ལྡོག་ཁྱབ་གྲུབ་པ་ཁས་ལེན་གྱི་ཡོད་རེད་པ། འོ་དེ་འགལ་བ་རེད། འདུས་ཤིང་བསགས་པའི་རྟགས་ཀྱིས་ལྡོག་ཚུལ་དེ་ལྟར་འདོད་པ་འགལ་བའོ་ཅེས། དེ་ཡིས་ཕྱི་རོལ་པ་དེ་ཚོ་ལ་ ཁོ་རང་ཚོའི་ངོ་ལ་ཡ་རྟགས་མི་མཐུན་ཕྱོགས་ལ་མ་མཐོང་ཙམ་གྱིས་ལྡོག་ཁྱབ་གྲུབ་པར་འདོད་པ་དང་འགལ་བ་ནང་འགལ་བསྟན། ཡང་ན། རེད་བ། གཞུང་འདིའི་ཕྱི་རྒོལ་ཡང་རང་སྡེར་བྱས་ནས་རེད་བ། ཨ་ནི་ད་ལྟ། རྟགས་དེ་ཚོའི་གི་ག་རེ་ཟེར་དགོས་རེད། ད་གཞུང་ད་ལྟ། བདག་དང་ས་ལ་ཤེས་ཡོད་སོགས་ཟེར་ཡག་གི་གཞུང་དེ་གི་ཕྱི་རྒོལ་ཡང་རང་སྡེར་ལ་བྱས་ནས། གཞན་སྡེ་ཡིས་བཀོད་པའི་རྟགས་དེ་དག་ལ་ཡང་ཨ་ནི་ལྡོག་ཁྱབ་གྲུབ་པར་ཐལ། འདོད་ན་དེ་དག་ལ་ནང་འགལ་བསྟན་མི་ནུས་པར་ཐལ་ལོ། དེ་བྱེད་དུས་ཨ་ནི་དཔེར་ན་རེད་བ། འདི་འདྲ་ཞིག་བཀོད་ཀྱི་ཡོད་རེད། འོ་ན་སློབ་དཔོན་དབང་ཕྱུག་དེ་ཁྱོད་རང་ལ། སློབ་དཔོན་དབང་ཕྱུག་དེ་ཁྱོད་རང་ལྟར་ན། ཨ་ནི་མིག་སོགས་ཆོས་ཅན། གཞན་དོན་བྱེད་དེ་འདུས་བསགས་ཡིན་པའི་ཕྱིར་ཟེར་ཡག་གི་ཕྱི་རྒོལ་དེ་སློབ་དཔོན་དབང་ཕྱུག་དེ་བྱེད་པའི་སྐད་ཅིག་བསམ་བློ་བཏང་གི་རེད་དེ། དེ་མ་རེད། གོ་གི་འདུག་ཨ། སློབ་དཔོན་དབང་ཕྱུག་དེ་ད་ལྟ་གི་གང་ཟག་གི་བདག་ཡོད་པར་སྒྲུབ་པའི་རྟགས་ཀྱི་ཕྱི་རྒོལ་ལ་འགྲོ་ཡ་ཡོད་མ་རེད། ཡིན་ན་ཡང་ག་རེ་གསུང་གི་ཡོད་རེད་ཟེར་ལབ་ན། སློབ་དཔོན་དབང་ཕྱུག་དེ་ཁྱོད་རང་ལྟར་ན། གཞུང་འདི་ཕྱི་རྒོལ་སློབ་དཔོན་དབང་ཕྱུག་དེ་བྱེད། གཞུང་དེ་ཨ་ནི་གནོད་པ་གནོད་བྱེད་འཕེན་ས་དེ་སློབ་དཔོན་དབང་ཕྱུག་དེ་བྱེད། ཨ་ནི། སློབ་དཔོན་དབང་ཕྱུག་དེ་ཁྱོད་རང་ལྟར་ན་ཨ་ནི་ག་རེ་རེད་ཟེར་ལབ་ན། ཨ་ནི་མིག་སོགས་ཆོས་ཅན། གཞན་དོན་བྱེད་དེ་འདུས་བསགས་ཡིན་པའི་ཕྱིར་ཟེར་ཡ་དང་། གསོན་ལུས་ཆོས་ཅན། བདག་སྐྱེས་ཡིན་ཏེ་སྲོག་ལྡན་ཡིན་པའི་ཕྱིར་ཟེར་ཡ་གི་ཕྱི་རོལ་པས་བཀོད་པའི་རྟགས་དེ་ཆོས་ཅན། ཨ་ནི་ག་རེ་ཟེར་དགོས་རེད། རྟགས་ཡང་དག་ཡིན་པར་ཐལ། ལྡོག་ཁྱབ་མ་འཁྲུལ་བ་ཡིན་པར་ཐལ། ཨ་ནི་ཡིན་པར་ཐལ། དེ་རྟགས་དེ་སྒྲུབ་ཀྱི་མི་མཐུན་ཕྱོགས་ལ་མ་མཐོང་ཙམ་ཡོད་པའི་ཕྱིར་ཏེ། གང་བཀོད་ས་གི་ཕྱི་རོལ་པ་ཁོ་རང་ཚོས་ཨ་ནི་རྟགས་དེ་སྒྲུབ་ཀྱི་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་ཡིན་པའི་ཕྱིར། ད་གིན་གྱི་རྟགས་དེ་བཀོད་ན་བྱེད་ཆོག་གི་རེད། གང་ཟག་གཅིག་ལ་མི་མཐུན་ཕྱོགས་ལ་མ་མཐོང་ཙམ་གྱིས་ལྡོག་ཁྱབ་གྲུབ་དགོས་ཀྱི་རེད། གང་ཟག་དེའི་ངོ་ལ་ལྡོག་ཁྱབ་གྲུབ་དགོས་ཀྱི་རེད། དེ་གྲུབ་སོང་ན་ཨ་ནི་སྤྱིར་ཨ་ནི་རྟགས་དང་དགག་བྱའི་ཆོས་ཀྱི་གཞི་མཐུན་མེད་པ་དེ་ཡོད་དགོས་ཀྱི་རེད་མ་གཏོགས། གང་ཟག་མཐའ་དག་ངོ་ལ་གྲུབ་མི་དགོས་པ་ཡིན་ཙང་། དེ་འདྲའི་རྟགས་དེ་ཡང་རྟགས་མི་མཐུན་ཕྱོགས་ལ་མ་མཐོང་ཙམ་གྱིས་ལྡོག་ཁྱབ་གྲུབ་པ་ཡོད་པར་ཐལ། ཕྱི་རོལ་པ་ཁོ་རང་ཚོའི་ངོ་ལ་མི་མཐུན་ཕྱོགས་ལ་མ་མཐོང་ཙམ་རེད་དོ། འོ་འདུག་སེ་བྱས་ནས་འགྲོ་གི་ཡོད་རེད། འདི་ཡང་འཁྲུལ་རྒྱུ་ཡོད་མ་རེད། ཨ་ནི་གང་ཟག་གི་བདག་ཡོད་པར་སྒྲུབ་པའི་ཕྱི་རྒོལ་ལ་སློབ་དཔོན་དབང་ཕྱུག་དེ་བཞག་ཡ་ཡོད་མ་རེད། གཞུང་འདིའི་ཕྱི་རྒོལ་ལ་སློབ་དཔོན་དབང་ཕྱུག་དེ་བཞག་ཟེར་གི་རེད་མ་གཏོགས། རྟགས་འདིའི་ཕྱི་རྒོལ་ལ་སློབ་དཔོན་དབང་ཕྱུག་དེ་བཞག་ཟེར་གི་ཡོད་མ་རེད། འོ་དེ་མཁྱེན་པ་གནང་དགོས་རེད། གཞན་སྡེ་ཡིས་བཀོད་པའི་རྟགས་དེ་དག་ལ་ཡང་ལྡོག་ཁྱབ་གྲུབ་པར་ཐལ། འདོད་ན་དེ་དག་ལ་ནང་འགལ་བསྟན་མི་ནུས་པར་ཐལ་ལོ་ཟེར་ཏག་ཏག་སླེབས་ཀྱི་འདུག་བ། ཨ་ནི་ཐལ་བ་གཉིས་པ་དེ་ཐོག་ནས་དེ་དག་ལ་ནང་འགལ་བསྟན་མི་ནུས་པར་ཐལ་ལོ་ཟེར་དུས། ཨ་ནི་ཕྱི་རོལ་པ་ཁོ་རང་ཚོའི་ངོ་ལ་ལྡོག་ཁྱབ་གྲུབ་ཏུ་ཡོད་ན། ཨ་ནི་རྟགས་དང་དགག་བྱའི་ཆོས་ཀྱི་གཞི་མཐུན་ཡོད་རེད་ཟེར་ལབ་ཀྱི་ནང་འགལ་བསྟན་མི་ནུས་པར་ཐལ་ལོ། ཁོ་རང་ཚོ་ལ་ཕར་ནང་འགལ་བསྟན་མི་ནུས་པར་ཐལ་ལོ་གསུངས་རྒྱུ་ཅིག་རེད་བ། དེའི་གི་ག་རེ་ཟ། མ་མཐོང་ཙམ་ལྡོག་ཁྱབ་ཏུ་འདོད་པའི་གཞན་སྡེ་དགག་པ། ད་གཞན་སྡེ་ལ་ཨ་ནི་ཁས་བླངས་ནང་འགལ་གྱི་སྒོ་ནས་དགག་རེད་བ། དེའི་ཆེད། ད་ས་བཅད་ཡང་བསྐྱར་གཉིས་པ་ལ་གསུམ་ལབ་དུས། རྟགས་ཀྱི་བསྒྲུབ་བྱ་གྲུབ་པ་འབྲེལ་བ་ལ་ལྟོས་པ་བསྟན་པ་འབྲེལ་བ་འདོད་པ། ད་འདི་ཡང་གཉིས་པ་ལ་གསུམ་ཟེར་ཡ་དེ་ག་རེ་རེད་ཟེར་ན། བཀག་པས་གྲུབ་པའི་དོན་ཟེར་ཡ་དེ་རེད། བཀག་པས་གྲུབ་པའི་དོན་ཟེར་ཡ་དེ་གི་ས་བཅད་འདི་གི་མི་མཐུན་ཕྱོགས་ལ་མ་མཐོང་ཙམ་གྱིས་ལྡོག་ཁྱབ་གྲུབ་པར་འདོད་པ་དགག་པ་དང་བཀག་པས་གྲུབ་པའི་དོན་ཟེར་དེ་རེད་ད། ད་བཀག་པས་གྲུབ་པའི་དོན་དེ་ལ་རེད་བ་གསུམ་བྱས། ཁྱབ་པ་སྒྲུབ་པ། རྟགས་མི་མཐུན་ཕྱོགས་མི་མཐུན་པ་མཐའ་དག་མེད་པར་ངེས་པ་ལ་ལྟོས་པར་གྲུབ་པ་དང་། དེ་ལ་ལྟོས་ཀྱང་མི་མཐུན་ཕྱོགས་མཐའ་དག་གྲུབ་མི་དགོས་པ་དང་། ཐོག་མར་དེ་སྒྲུབ་རྟགས་གཉིས་ལ་བརྟེན་པས་གྲུབ་པའི་དོན་ཏོ། ས་བཅད་གསུམ་བྱས། དང་པོ་ལ་གཉིས། ཁྱབ་པ་འབྲེལ་བ་ལ་ལྟོས་པར་གྲུབ། མི་ལྟོས་ན་ཧ་ཅང་ཐལ་བ་གཉིས་བྱས། ད་དང་པོ་ཁྱབ་པ་འབྲེལ་བ་ལ་ལྟོས་པར་གྲུབ་པ་དེ་ལ། ཨ་ནི་རྩ་བ་བྱས་ན། ག་རེ་རེད། རྩ་བ་བྱས་ན། དེའི་ཕྱིར་དེ་ཙམ་དང་འབྲེལ་བའི། ཨ་ནི་ངོ་བོ་ཉིད་ཀྱི་ངོ་བོ་ཉིད། ལྡོག་པར་འགྱུར་བ་རྒྱུ་ཡིས་ནི། འབྲས་བུ་འཁྲུལ་བ་མེད་པའི་ཕྱིར། རེད་པ། རེད་པ། རྩ་བ་བྱས་ན་འདི་ཤོ་ལོ་ཀ་གཅིག་དེ་རེད། དེ་ལ་ཡང་འདུག་སེ་བྱས་ནས་གསུང་སྟངས་དེ་ག་རེ་རེད་ཟེར་ན། གཞན་དག་གིས་ཟེར་དུས་སློབ་དཔོན་དབང་ཕྱུག་སྡེ། ཨ་ནི་སློབ་དཔོན་དབང་ཕྱུག་སྡེ་ལ་སོགས་པ་ད་རྟགས་མི་མཐུན་ཕྱོགས་ལ་མ་མཐོང་ཙམ་གྱིས་ལྡོག་ཁྱབ་གྲུབ་པར་འདོད་པ་དག་གིས། རྟགས་མི་མཐུན་ཕྱོགས་མཐའ་དག་ལ་མེད་ངེས་སུ་གྲུབ་དགོས་ན། དེ་ལ་ཡོད་ན་དམིགས་རུང་དུ་ཐལ། རེད་པ། མི་མཐུན་ཕྱོགས་ལ་ཡོད་ན་ཨ་ནི་དམིགས་རུང་དུ་ཐལ་འགྲོ་གི་འདུག་འདོད་ན། མི་མཐུན་ཕྱོགས་མཐའ་དག་ལ་ཆོས་ཅན། མཐའ་དག་ཆོས་ཅན། རྟགས་ཁྱོད་ལ་མེད་དེ། ཡོད་ན་དམིགས་སུ་རུང་བ་ལས་མ་དམིགས་པའི་ཕྱིར་ཞེས་པར་འགྱུར་ལ། ད་རྟགས་དེ་མི་མཐུན་ཕྱོགས་མཐའ་དག་ལ་མེད་ངེས་སུ་གྲུབ་དགོས་ཀྱི་འདུག་བ། ཁྱོད་རང་ཚོའི་ལུགས་ལ། ད་ནང་པ་ནི་ནང་པའི་སངས་རྒྱས་པའི་ལུགས་རེད། ད་དཔལ་ལྡན་ཆོས་གྲགས་ཀྱི་ལུགས་ལ། རྟགས་མི་མཐུན་ཕྱོགས་མཐའ་དག་ལ་མེད་པར་གྲུབ་པ་ལ་ངེས་པར་དུ་ལྡོག་ཁྱབ་གྲུབ་པ་ལ་རྟགས་མི་མཐུན་ཕྱོགས་མཐའ་དག་ལ་མེད་པར་གྲུབ་པ་ལ་ལྟོས་ཟེར་གྱི་འདུག་བ། དེ་ཡིན་ན། ཨ་ནི་མི་མཐུན་ཕྱོགས་མཐའ་དག་ལ་ཡོད་ན་ཚད་མས་དམིགས་སུ་རུང་བ་ཆགས་འགྲོ་གི་འདུག་དེ་ཡིན་ཙང་འོ་ན་ག་རེ་ལབ་དགོས་ཀྱི་འདུག་ཟེར་ན། མི་མཐུན་ཕྱོགས་མཐའ་དག་ཆོས་ཅན། རྟགས་ཁྱོད་ལ་མེད་དེ། ཡོད་ན་དམིགས་སུ་རུང་བ་ལས་མ་དམིགས་པའི་ཕྱིར་ཟེར་ཡ་གི་རྟགས་ཀྱི་བཀོད་སྟངས་འདྲ་བོ་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་མི་མཐུན་ཕྱོགས་ལ་མེད་པ་དེ་ངེས་པ་དེ་སྒྲུབ་དགོས་ཀྱི་འདུག་དེ་ལྟར་ན་མི་མཐུན་པ་མཐའ་དག་ཕྱི་རྒོལ་གྱིས་གྲུབ་དགོས་པས་ཧ་ཅང་ཐལ་ལོ། དེ་འདྲ་ཡིན་པ་ཡིན་ན་གང་ཨ་ནི་མི་མཐུན་ཕྱོགས་མཐའ་དག་ལ་མེད་ཟེར་ཡ་གི་ལྡོག་གཞི་ཨ་ནི་མི་མཐུན་ཕྱོགས་མཐའ་དག་ཨ་ནི་ཡོད་ན་ཨ་ནི་ཕྱི་རྒོལ་གྱིས་གྲུབ་དགོས་པ་ཡིན་ཙང་མི་མཐུན་ཕྱོགས་མཐའ་དག་གྲུབ་དགོས་པ་ཆགས་ཀྱི་འདུག་མི་མཐུན་ཕྱོགས་མཐའ་དག་ཚད་མས་གྲུབ་ནས་ཨ་ནི་རྟགས་དེ་ལ་མེད་པ་རྟོགས་ཡོང་དུས་གོང་ལ་མི་མཐུན་ཕྱོགས་མཐའ་དག་ཚད་མས་མ་གྲུབ་པ་ལ་རྟགས་དེ་ལ་མེད་པ་རྟོགས་སྟངས་ཅིག་མི་འདུག་གྲུབ་དགོས་མ་ཨ་ནི་མི་མཐུན་ཕྱོགས་མཐའ་དག་གྲུབ་དགོས་ཀྱི་འདུག་དེ་ལྟར་ན་ཧ་ཅང་ཐལ་འགྲོ་གི་འདུག་ཅེས་ཧ་ཅང་ཐལ་ལོ། དེས་ན་མ་མཐོང་བའི་ལྡོག་ཁྱབ་གྲུབ་བོ་ཞེས་ འདོད་པ་རྒྱས་པར་བཀག་ནས་ས། ད་དེ་གཏན་ཚིགས་ཀྱིས་ནི་ཚུལ་གསུམ་ལའོ་ཞེས་པ་ནས་མ་ཤེས་ནི་ད་ལྟ་ཨ་ནི་ལུང་འགལ་དྲུག་དེ་མངོན་སུམ་གྱི་གནོད་པ་བསྟན་པ་དང་གཞན་སྡེ་ལ་ཁས་བླངས་ནང་འགལ་གྱི་གནོད་པ་བསྟན་པ་དེ་ཚོ་གང་གའི་སྐབས་སུ་རྒྱས་པར་བཀག་པ་རེད། རྒྱས་པར་བཀག་ནས། ད་ལྟ་དེ་བཀག་ཡ་དེ་དེ་རེད། ཏག་ཏག་རེད་པ། སློབ་དཔོན་དབང་ཕྱུག་སྡེ་གི་བཞེད་པ་དེ་འདྲ་ཅིག་རེད། རྟགས་དེ་མི་མཐུན་ཕྱོགས་མཐའ་དག་ལ་མེད་ངེས་སུ་གྲུབ་དགོས་ན་ཨ་ནི་གང་མེད་ས་གི་མི་མཐུན་ཕྱོགས་མཐའ་དག་ངེས་དགོས་ཀྱི་རེད། དེ་ལྟ་ན་མི་མཐུན་ཕྱོགས་མཐའ་དག་ལ་ལྟོས་པའི་ཀུན་མཁྱེན་མཐའ་གྲུབ་དགོས་རེད་ཟེར་ཡ་གི་ཁས་ལེན་དེ་རྒྱས་པར་བཀག་ནས། རིགས་པ་དང་ལུང་གཉིས་ཀྱི་སྒོ་ནས་བཀག་བཀག་ནས། འདི་ནི་བཀག་པས་གྲུབ་པའི་དོན་ཅི་ཡིན་པ་འཆད་དོ། ད་བཀག་པའི་གྲུབ་དོན་ག་རེ་རེད་ཟེར་ལབ་ན་ད་འདི་ནས་མར་འཆད་ཀྱི་ཡིན། ཆོས་ཅན་དམིགས་བསལ་མེད་པ་ཐམས་ཅད་ལ་ཤེས་བྱ་ཆོས་ཅན་དུ་བཟུང་ངོ་། ད་འོག་ལ་མ་ཨ་ནི་དེ་ཆོས་ཅན་གསུང་ཡ་དེ་ལ་དམིགས་བསལ་མེད་ན་ཤེས་བྱ་ཆོས་ཅན་གསུང་ཆོག་གི་རེད། རང་བཞིན་གྱི་རྟགས་ཡང་དག་ལ། རྟགས་དེ་ཡོད་ཙམ་དང་རང་ཆས་སུ་རྗེས་སུ་འབྲེལ་བའི་རྟགས་ཀྱི་ངོ་བོ་ལོག་པའི་སྟོབས་ཉིད་ཀྱིས། རྟགས་ཀྱི་ངོ་བོ་ཉིད་ལྡོག་པར་འགྱུར་བ་ཡིན་ཏེ། རེད་པ། དེ་ཙམ་དང་འབྲེལ་བའི་ངོ་བོ་ཉིད་ཀྱིས་ངོ་བོ་ཉིད་ལྡོག་པར་འགྱུར་བ་ཟེར་ཡ་དེ་རེད་པ། དེ་ཕྱིར་དེ་ཙམ་དང་འབྲེལ་བའི་ཟེར་དུས་རང་བཞིན་གྱི་རྟགས་ཡང་དག་གང་དང་གང་ཡིན་ན་ཡང་རྟགས་དེ་ཨ་ནི་རང་གྲུབ་ཙམ་ནས་རང་ཆས་སུ་བསྒྲུབ་བྱའི་ཆོས་དེ་རྗེས་སུ་འབྲེལ་དུ་ཡོད་རེད། དེ་འདྲའི་ཆོས་ཀྱི་ངོ་བོ་ལོག་པའི་སྟོབས་ཀྱིས་ཨ་ནི་རྟགས་ཀྱི་ངོ་བོ་དེ་ལྡོག་པར་འགྱུར་གྱི་རེད། ལྡོག་པར་འགྱུར་བ་ཡིན་ཏེ་མ་མཐོང་ཙམ་གྱིས་ལྡོག་ཁྱབ་གྲུབ་པ་ཁེགས་པ་དེའི་ཕྱིར། ད་གང་ལ་ཡང་རྒྱས་པར་བཀག་ཚར་བ་ཡིན་ཙང་བཀག་པས་གྲུབ་པའི་དོན་དེ་ལ་ཨ་ནི་རྟགས་ཆོས་ཀྱི་འབྲེལ་བ་དེ་གྲུབ་ཡོད་རེད། ད་རྟགས་ཆོས་ཀྱི་འབྲེལ་བ་གྲུབ་སྟངས་དེ་ད་བཀག་པའི་གྲུབ་དོན་རེད། འམ་འབྲས་ནི་རྒྱུ་ལོག་པ་ཡིས་ནི་ངེས་པར་འབྲས་བུ་ལྡོག་པར་བྱེད་དེ། འབྲས་བུ་རྒྱུ་ལ་འཁྲུལ་བ་མེད་པའི་ཕྱིར་ཟེར་དུས། དེ་ཕྱིར་དེ་ཙམ་དང་འབྲེལ་བའི་ངོ་བོ་ཉིད་ཀྱིས་ངོ་བོ་ཉིད་ལྡོག་པར་འགྱུར་བའམ་རྒྱུ་ཡིས་ནི་འབྲས་བུ་འཁྲུལ་བ་མེད་པའི་ཕྱིར་ཟེར་དུས། འམ་སྒྲ་འདི་གི་ག་རེ་རེད་ཟེར་ལབ་ན། ཨ་ནི་རྒྱུ་ལོག་པའི་ཨ་ནི་རེད་པ། རང་བཞིན་གྱི་རྟགས་ཡང་དག་གིས་ཨ་ནི་རྟགས་ཆོས་དཔེར་ན་མི་རྟག་པ་ལྟ་བུའི་ངོ་བོ་ལོག་པའི་སྟོབས་ཀྱིས་རྟགས་ཀྱི་ངོ་བོ་བྱས་པ་ལྟ་བུ་ལྡོག་པར་འགྱུར་བ་ཡིན་པ་མ་ཟད། ཨ་ནི་འབྲས་རྟགས་ཡང་དག་གིས་རྒྱུ་མེ་ལྟ་བུ་ཡི་ལོག་པ་ཡིས་འབྲས་བུ་དུ་བ་ལྟ་བུ་ཡི་ལྡོག་པར་བྱེད་ཀྱི་རེད། ག་རེ་རེད་ཟེར་ན་འབྲས་བུ་རྒྱུ་ལ་འཁྲུལ་བ་མེད་པའི་ཕྱིར། འབྲས་བུ་རྒྱུ་ལ་འཁྲུལ་བ་མེད་པའི་ཕྱིར་ཟེར་དུས་འབྲས་བུ་ག་པར་ཡོད་ན་ཡང་རྒྱུ་ཡོད་དགོས་ཀྱི་རེད་ཟེར་ཡ་ཅིག་དོན་དག་འགྲོ་དགོས་ཀྱི་རེད་པ། འབྲས་བུ་རྒྱུ་ལ་འཁྲུལ་བ་མེད་པའི་ཕྱིར། འོ་དེ་གི་ཁྱབ་པ་འབྲེལ་བ་ལ་ལྟོས་པ་དྲུག་ཟེར་ལབ་དུས་རང་བཞིན་གྱི་རྟགས་ཡང་དག་དང་གང་ཅི་མདོར་བསྡུས་ན་བདག་གཅིག་གི་འབྲེལ་བ་དང་ཨ་ནི་རྒྱུ་འབྲས་ཀྱི་འབྲེལ་བ་གཉིས་གྲུབ་ཚུལ་དེ་བཤད་ཡོང་དུས་གོང་ལ་རྟགས་ཡང་དག་གསུམ་གྱི་ཨ་ནི་འབྲེལ་བ་ལ་ལྟོས་པ་དེ་ཏག་ཏག་གྲུབ་པ་རེད། གོ་གི་འདུག་ཨ། དེ་གཅིག་རེད། ད་མི་ལྟོས་ན་ཧ་ཅང་ཐལ་བ། གཉིས་པ་ནི། མི་ལྟོས་ན་ཧ་ཅང་ཐལ་བ་དེ་ལ། ལྡོག་ཁྱབ་མི་ལྟོས་ན་ཧ་ཅང་ཐལ་བ་གཅིག་དང་། རྗེས་འགྲོ་མི་ལྟོས་ན་ཧ་ཅང་ཐལ་བ་གཉིས་ཡོད་རེད། ཁྱབ་པ་འབྲེལ་བ་ལ་གྲུབ་པ་དེ། རེད་པ། འབྲེལ་བ་ལ་གྲུབ་པ་དེ་ལ་ལྡོག་ཁྱབ་གྲུབ་པ་ལ་འབྲེལ་བ་ལ་མི་ལྟོས་ན་ཧ་ཅང་ཐལ་བ་དེ་ལ། ནི་རྩ་བ་ཤེས་ན་ག་རེ་རེད་ཤག་ད། རྩ་བ་ཤེས་ན། དེ་ལྟ་མིན་ན་གཅིག་ལོག་པས་ཇི་ལྟར་གཞན་དག་གཞན་ནི་ལྡོག་པར་འགྱུར། མི་དེ་མི་ལ་རྟ་མིན་ལྡོག་ཅེས་ཏེ་ཤུགས་ཀྱང་ལྡོག་པ་མིན་ནམ་ཅི། རྩ་བ་ཤེས་ན་དེ་རེད་དོ། ད་འདི་ག་རེ་གསུང་གི་འདུག་ཟེར་ལབ་ན། གཅིག་ཆོས་ལོག་པས་ཟེར་དུས་བསྒྲུབ་བྱའི་ཆོས་ལོག་པས། ཇི་ལྟར་གཞན་ཨ་ནི་རྟགས་ལྡོག་པར་འགྱུར་ཏེ་མིན་པར་ཐལ། ད་ལྡོག་ཁྱབ་གྲུབ་པ་འབྲེལ་བ་ལ་མི་ལྟོས་ན། རེད་པ། ལྡོག་ཁྱབ་གྲུབ་པ་འབྲེལ་བ་ལ་མི་ལྟོས་ན། དཔེར་ན་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པ་ལྟ་བུའི་ཨ་ནི་ཆོས་མི་རྟག་པ་ལོག་པས་ཨ་ནི་རྟགས་བྱས་པ་ཨ་ནི་ལྡོག་པར་འགྱུར་བ་དེ་མི་འཐད་པར་ཐལ། ཐ་དད་ཀྱི་འབྲེལ་བ་དེ་ལྟར་མིན་པའི་ཕྱིར། རེད་པ། དེ་ལྟར་མིན་ན་ཟེར་དུས་ཐ་དད་ཀྱི་འབྲེལ་བ་མེད་པ་ཡིན་ན། ཨ་ནི་ཆོས་མི་རྟག་པ་ལོག་པས་ཨ་ནི་རྟགས་བྱས་པ་ལྡོག་དགོས་ཡ་རྒྱུ་མཚན་ཡོད་མ་རེད། ཁ་ཅིག་དེ་ལ་ཕར་ཐལ་བ་དང་། འབྲེལ་བ་མེད་ཀྱང་ལྡོག་ཁྱབ་གྲུབ་ན། རེད་པ། འབྲེལ་བ་མེད་པ་ཡིན་ན་ཡང་ལྡོག་ཁྱབ་གྲུབ་ཀྱི་རེད་ཟེར་ལབ་ན། མི་དེ་ལ་རྟ་མི་ལྡོག་ཅེས་ཏེ། མེད་པའི་ཤུགས་ཀྱང་ལྡོག་པ་མིན་ནམ་ཅི་མེད་པས་ཁྱབ་པར་ཐལ་ལོ། འདི་རྟ་དེ་ང་རང་ཚོ་ནམ་རྒྱུན་ཞོན་པ་རྟ་དེ་རེད། ཤུགས་དེ་ཨ་ནི་གནག་ཟོག་ལ་ཟེར་གྱི་ཡོད་རེད་པ། ཟོག་ལ་ཟེར་གྱི་འདུག་ད་ཟོག་ཟེར་དུས་གནག་ཕྱུགས་ཟེར་དུས་ཟོག་ལ་ཟེར་གྱི་འདུག་དེ་ཟེར་དུས་རྟ་མི་ལྡོག་ཟེར་དུས་རྟ་མེད་ན་ཟེར་གྱི་ཡོད་རེད། མི་དེ་ལ་རྟ་མེད་ན་ཨ་ནི་ཟོག་མེད་པས་ཁྱབ་པར་ཐལ་ཟེར་གྱི་ཡོད་རེད། ད་མངོན་སུམ་གྱི་གནོད་པ་བསྟན་གྱི་ཡོད་རེད། རེད་པ། རྟ་མེད་མཁན་ཟོག་ཡོད་མཁན་ཡོད་ཆོག་གི་ཡོད་རེད། ཟོག་མེད་མཁན་རྟ་ཡོད་མཁན་ཡོད་ཆོག་གི་ཡོད་རེད། ཁྱེད་རང་ལྟ་ན་ཨ་ནི་ཟོག་དེ་རྟ་ལ་འབྲེལ་བ་གྲུབ་ཡོད་མ་རེད། ཟོག་དེ་རྟ་ལ་འབྲེལ་བ་གྲུབ་ཡོད་མ་རེད་དེ། ཡིན་ན་ཡང་རྟ་ལོག་པའི་སྟོབས་ཀྱིས་ཟོག་ལྡོག་པར་ཐལ་ལོ། ཐལ་ལོ་བཏང་གི་ཡོད་རེད། ད་མི་དེ་ལ་ཨ་ནི་རྟ་མེད་པ་ཡིན་ན་མི་དེ་ལ་ཤུགས་ཨ་ནི་ཟོག་མེད་པས་ཁྱབ་པར་ཐལ། ཁྱབ་པར་ཐལ། ཨ་ནི་ད་གིན་ཡ་འབྲེལ་བ་མེད་པ་ཡིན་ན་ཡང་ཨ་ནི་ཆོས་ལྡོག་པའི་རྟགས་ལྡོག་པ་དེ་ཁས་ལེན་གྱི་འདུག་བ། དེ་ཡིན་ཙང་ཨ་ནི་ཧ་ཅང་ཐལ་བ་དེ་ལ་རྟ་མེད་ན་ཟོག་མེད་པས་ཁྱབ་པར་ཐལ་བའི་ཐལ་བ་བཏང་གི་ཡོད། ལྡོག་པ་མིན་ནམ་ཅི་མེད་པས་ཁྱབ་པར་ཐལ་ལོ། ཨ་ནི་མི་དེ་ལ་རྟ་མི་ལྡོག་ཅེས་ཤུགས་ཀྱང་ལྡོག་པ་མིན་ནམ་ཅི་རེད་ཟེར་དེ་རེད། མེད་པས་ཁྱབ་པར་ཐལ་ལོ། ད་དེ་ཁོ་མངོན་སུམ་གྱི་གནོད་པ་རེད་བ། ད་རྟ་ལྡོག་པའི་རྒྱུ་མཚན་གྱིས་རྟ་མེད་པའི་རྒྱུ་མཚན་གྱིས་ཤུགས་ལྡོག་དགོས་ཀྱི་མ་རེད་ཟེར་ལབ་དུས་ག་རེ་རེད་ཟེར་ལབ་དུས་ཨ་ནི་ཤུགས་དེ་རྟ་ལ་འབྲེལ་བ་གང་ཡང་མེད་པ་ལབ་ཡ་རེད་བ། ཁོ་གཉིས་འབྲེལ་མེད་དོན་གཞན་རེད། གཅིག་ལྡོག་པས་གཅིག་ལྡོག་དགོས་ཀྱི་མ་རེད་ཟེར་ལབ་ན་འོ་ད་ག་རེད། བྱས་མི་རྟག་གཉིས་ཡང་ཨ་ནི་གཅིག་ལྡོག་ན་གཅིག་ལྡོག་མི་དགོས་པ་དང་འབྲེལ་མེད་དོན་གཞན་ཡིན་པའི་ཕྱིར་ཁྱོད་རང་གིས་ལྡོག་ཁྱབ་གྲུབ་པ་འབྲེལ་བ་ལ་ལྟོས་དགོས་ཀྱི་མི་འདུག་ཟེར་ལབ་ཀྱི་འདུག་བ། འོ་འདུག་ཟེར་ནས་གསལ་པོ་ལབ་ཆོག་གི་རེད་བ། འོ་འདུག་ཟེར་ཁྱབ་པར་ཐལ་ལོ་བྱས། ད་རྗེས་འགྲོ་མི་མཐུན་ན་ཧ་ཅང་ཐལ་བ་རེད། རྗེས་འགྲོ་མི་མཐུན་ན་ཧ་ཅང་ཐལ་བ་དེ་ལ་ཡང་རྩ་བ་བཤད་ན། དེ་བཞིན་གཅིག་གཅིག་ཉེ་བའི་ཕྱིར། ཇི་ལྟར་གཞན་ནི་ཉེ་བར་འགྱུར། མི་ལ་ཆུ་ནི་ལྡོག་བྱེད་དེ། དེ་བཞིན་རྟ་ཡང་ལྡོག་གམ་ཅི། དེ་ཟེར་དུས་གོང་ལ། དེ་བཞིན་དུ། རྟ་གཅིག་གཅིག་ཉེ་བའི་ཕྱིར། ཇི་ལྟར་ཆུ་གཞན་ཉེ་བ་ཡོད་པར་འགྱུར་ཏེ་མིན་པར་ཐལ། དེ་བཞིན་དུ་དཔེར་ན་རྟ་ཞིག་པ་ལྟ་བུ་གཅིག་ཨ་ནི་ཉེ་བ་དེ་ཡོད་པ་ན། རེད་པ། ཇི་ལྟར་ཆུ་མི་རྟག་པ་ལྟ་བུ་གཞན་ཉེ་བ་དེ་ཡོད་པར་འགྱུར་བའི་ཨ་ནི་བྱ་བ་ཡོད་པར་འགྱུར་བ་མིན་པར་ཐལ། གང་ཅི་མདོར་བསྡུས་ན་ཞིག་མི་རྟག་གཉིས་ལ་འབྲེལ་བ་གྲུབ་པ་སྔོན་དུ་འགྲོ་དགོས་པ་མེད་པ་དང་། འབྲེལ་བ་དགོས་དགོས་མེད་པ་ཡིན་ན། ཞིག་པའི་རྟགས་ལ་བརྟེན་ནས་སྒྲ་མི་རྟག་པར་སྒྲུབ་པ་ལྟ་བུ་ལ་རྟགས་ཞིག་པ་དེ་སྒྲ་ཡི་སྟེང་དུ་ཡོད་ན་ཨ་ནི་མི་རྟག་པ་ཡང་ཡོད་དགོས་པའི་ཁྱབ་པ་དང་། རྟགས་ཞིག་པ་ཡོད་ན་ཨ་ནི་མི་རྟག་པ་ཡོད་པའི་ཁྱབ་པ་མིན་པར་ཐལ། ཨ་ནི་ཁོ་གཉིས་ཐ་དད་ཀྱི་འབྲེལ་བ་མེད་པའི་ཕྱིར། ཐ་དད་ཀྱི་འབྲེལ་བ་མེད་པ་ཡིན་ཙང་ཞིག་པ་ཡོད་པའི་རྒྱུ་མཚན་གྱིས་མི་རྟག་པ་ཡོད་པར་སྒྲུབ་ཐུབ་ཀྱི་མ་རེད་ཟེར་ཡ་འདྲ་བོ་ཅིག་དང་། ཨ་ནི་ང་ཚོ་ཞིག་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པ་ལྟ་བུ་ལ་མཚོན་ན་ཟེར་གྱི་ཡོད་རེད་པ། ཨ་ནི་དུ་བའི་རྟགས་ཀྱིས་དེ་ལྡན་ལ་ལ་མེ་ཡོད་པར་སྒྲུབ་པ་ལྟ་བུ་ལ་མཚོན་ན་དུ་བ་ཡོད་པའི་རྒྱུ་མཚན་གྱིས་མེ་ཡོད་པར་སྒྲུབ་མི་ཐུབ་པར་ཐལ་ཟེར་བ་དང་། ཆུ་གཞན་ཉེ་བ་ཡོད་པར་འགྱུར་ཏེ་མིན་པར་ཐལ། ཐ་དད་འབྲེལ་བ་མེད་པའི་ཕྱིར། དཔེར་ན། མི་དེ་ལ་ཆུ་ལྡོག་བྱེད་དེ་ཡོད་ན་དེ་བཞིན་རྟ་ཡང་ལྡོག་གམ་ཅི་ཡོད་པའི་ཁྱབ་པར་ཐལ། འབྲེལ་མེད་ལ་རྗེས་ཁྱབ་གྲུབ་པའི་ཕྱིར། ད་མི་དེ་ལ་ཨ་ནི་ཟོག་ར་བ་ར་བ་ཆུ་གནག་ཕྱུགས་དེ་སོ་དེ་ཡོད་པ་ཡིན་ན་ཨ་ནི་རྟ་ཡོད་པའི་ཁྱབ་པར་ཐལ། རེད་པ། ཟོག་ལྡོག་ན་ཟེར་དུས་ཡོད་ན་ཨ་ནི་རྟ་ལྡོག་པའི་ཁྱབ་པར་ཐལ། ཡོད་པའི་ཁྱབ་པར་ཐལ། ཡོད་པའི་ཁྱབ་པར་ཐལ་ཟེར་དུས་ཁོ་ཅིའི་ཕྱིར་ཟེར་གྱི་རེད་པ། ཁྱབ་པར་ཐལ། ཨ་ནི་ཐ་དད་ལ་འབྲེལ་བ་མེད་པ་གང་ཞིག་ལ་ཨ་ནི་ཁོ་རང་རྗེས་ཁྱབ་གྲུབ་པ་ཁས་ལེན་གྱི་འདུག་བ། གང་ཅི་ཞིག་མི་རྟག་ལྟ་བུ་ཐ་དད་ཀྱི་འབྲེལ་བ་མེད་པ་ཡིན་ན་ཡང་ཞིག་པ་ཡོད་ན་མི་རྟག་པ་ཡོད་པའི་ཁྱབ་ཟེར་དགོས་ཀྱི་ཡོད་ན། ཨ་ནི་གནག་ཕྱུགས་གཉིས་པོ་དེ་ཐ་དད་ཀྱི་འབྲེལ་བ་མེད་པ་ཡིན་ན་ཡང་ཟོག་ཡོད་ན་ཨ་ནི་རྟ་ཡོད་པའི་ཁྱབ་པ་ཁས་ལེན་དགོས་ཀྱི་རེད། འབྲེལ་མེད་ལ་རྗེས་ཁྱབ་གྲུབ་པའི་ཕྱིར། དེ་གི་མི་མཐུན་ན་ཧ་ཅང་ཐལ་བ་ཟེར་ཡ་དེ་ལ་ལྡོག་ཁྱབ་མི་མཐུན་ན་ཧ་ཅང་ཐལ་བ་དང་ཨ་ནི་རྗེས་འགྲོ་མི་མཐུན་ན་ཧ་ཅང་ཐལ་བ་གཉིས་རེད། རེད་བ། འོ་དོ་ཕྱིན་གྱིས་ན། ད་འདི་འོ་དེ་ནི་མ་ཏེས་ཀློག་གི་ཡིན་ད། ད་འདི་ག་རེ་རེད་ཟེར་ལབ་ན་འདི་ནི་མ་གཞི་ནི་སྤྱིར་བཏང་ནམ་རྒྱུན་རྩོད་པའི་སྐབས་ལ་ཡ་ཞེ་དྲག་རྩོད་གི་མ་རེད། ཁོ་ལམ་སང་ང་ཚོ་ལུང་ག་དེ་ཚར་ཚར་དུས་གོང་ལ་མ་གི་ཚད་མ་གྲུབ་གསུམ་ལ་ཕར་འགྲོ་གི་རེད་བ། རེད་དེ་འདི་བར་དེ་ལ་དགག་རྟགས་དང་དེ་ཚོའི་གི་གནད་འགག་ཆེན་པོ་དེ་འདྲ་ཁ་ཤས་ཡོང་གི་འདུག་རེད་བ། ད་སོ་སོས་དོ་སྣང་གནང་དང་། ཨ་ནི་གཞི་སྤོང་བའི་ལུང་དང་སྦྱར་བ་དང་དྲན་པ་སྐྱེད་པའི་ལུང་དང་སྦྱར་ཚུལ་དེ་ཚོ་གང་འདི་བར་ལ་ཡོད་རེད། དེ་འདྲ་བྱེད་དུས་དེ་ད་ང་རང་ཚོ་ཅིག་ཀློག་ན་དྲན་སོང་། ཁོ་ད་གང་ཆ་ཚང་བ་ཞིག་ཆགས་སོང་ན་དྲན་གྱི་འདུག་རེད་བ། ད་དེ་ལ་ལྟོས་ཀྱང་མི་མཐུན་ཕྱོགས་མཐའ་དག་གྲུབ་མི་དགོས་པ་ཟེར་ཡ་དེ་རེད། ཡ་ས་བཅད་གཉིས་པ་དེ། དེ་ལ་ལྟོས་ཀྱང་མི་མཐུན་ཕྱོགས་མཐའ་དག་གྲུབ་མི་དགོས་པ་ཟེར་ཡ་དེ་རེད། གཉིས་པ་ལ་གཉིས། དངོས་དང་འབྲེལ་བ་སྟོན་པའི་གདུལ་བྱ་ངོས་བཟུང་བའོ། ད་འདིའི་སྐབས་སུ་དངོས་དང་ཟེར་ཡ་འདི་ཁ་དུས་དེ་ལ་ནམ་རྒྱུན་ང་རང་ཚོ་ལབ་སྟངས་དེ་ལ་གཞི་སྤོང་བའི་ལུང་དང་སྦྱར་བ་ཟེར་གྱི་རེད། གཞི་སྤང་བའི་ལུང་དང་སྦྱར་བ་ཟེར། ཨ་ནི་མ་གི་ལ་ཡ་དེ་གཉིས་ཅི་ཞིག་འབྲེལ་ཞེ་ན། གཉིས་ལས་གང་ཡང་རུང་མིན་པའི་དོན་གྱིས་འཁོར་བའི་ཅིག་ཤོས་ལ་དྲན་པ་ཡང་དག་སྐྱེ་བ་ཉིད་ཟེར་ཡོང་དུས་ཨ་ནི་དྲན་པ་སྐྱེད་པའི་ལུང་དང་སྦྱར་བ་ཟེར་གྱི་རེད། དེ་ལེའུ་དང་པོའི་མཐའ་དཔྱོད་ཀྱི་ནང་ལོགས་ལ་ཨ་ནི་གཞི་སྤང་བའི་ལུང་དང་སྦྱར་ཚུལ་དེ་ལ་གཞི་སྤོང་ཚུལ་དེ་པཎ་ཆེན་ཤཱཀྱའི་ལུགས་དང་བྲམ་ཟེ་ཆེན་མོའི་ལུགས་དང་ཨ་ནི་ཐར་ལམ་གསལ་བྱེད་ཀྱི་ལུགས་གཉིས་ཕྱེ་ནས་རྒྱས་པ་བཤད་བཞག་དེ་འདྲ་ཡིན་ཙང་ད་དེ་ཚོ་གང་ག་དོ་སྣང་གནང་དང་རེད་བ། དང་པོ་ནི། ད་འདི་ལ་རྩ་བ་བཤད་ན། དེ་ཕྱིར་ཆོས་མི་མཐུན་དཔེ་ལ། མེད་པ་ངེས་པ་ག་ས། དུས་དེ་ཕྱིར་ཆོས་མི་མཐུན་དཔེ་ལ། ངེས་པར་གྲུབ་ལ་གཞི་མི་འདོད་རེད་པས། དེ་ཕྱིར་ཆོས་མི་མཐུན་དཔེ་ལ་ངེས་པར་གྲུབ་ལ་གཞི་མི་འདོད། མེད་པར་འདོད་ལ་རེད་པས། འོ་རེད་རེད་ད་ལྟར་དེ་ཕྱིར་ཆོས་མི་མཐུན་དཔེ་ལ་ངེས་པར་འདོད་ལ་གཞི་མི་འདོད། ག་ས། དེ་ལྟར། དེ་དག་མེད་ན། འོ་དེ་དག་མེད་ན། དེ་མེད་ཅེས། ཨ་ནི་ག་ས། མི་མཐུན་ལས་ཀྱང་ག་ས། དེ་དག་མེད་ན་དེ་མེད་ཅེས། ག་ས། དེ་དག་མེད་ན་དེ་མེད་ཅེས་བརྗོད་པ་ལས་ཀྱང་དེ་རྟོགས་འགྱུར་ཟེར་བ་རེད། མེད་དེ་བ་དེ་དག་མེད་ན་དེ་མེད་ཅེས་བརྗོད་པ་ལས་ཀྱང་དེ་རྟོགས་ནུས་ཟེར་བ་འདི་རེད་ད། དེ་གི་རྩ་བ་འདི་ད་ཤོ་ལོ་ཀ་གཅིག་རེད་ཤག་རྩ་ཤོ་ལོ་ཀ་གཅིག་འདུག་བ། དེ་བྱེད་དུས་གོང་ལ་ད་འདི་འདི་འདྲས་གསུངས་བཞག་འདུག་དང་པོ་ནི། འབྲེལ་རུང་གི་རྟགས་འདི་ལ་ཆོས་ཅན། ལྡོག་ཁྱབ་གྲུབ་པ་ཆོས་མི་མཐུན་དཔེ། མཐའ་དག་ལ་མེད་ངེས་སུ་གྲུབ་པ་ལ་ལྟོས་ཀྱང་། ངེས་པར་རྟགས་ལྡོག་པའི་གཞི། མི་མཐུན་ཕྱོགས་མཐའ་དག་གྲུབ་པ་ལ་ལྟོས་དགོས་པ་མི་འདོད་ཅིང་འདོད་མི་རིགས་ཏེ་འདོད་མི་དགོས་ཏེ། དེ་མ་གྲུབ་ཀྱང་འབྲེལ་བ་ངེས་པ་ལ་བརྟེན་ནས་མི་མཐུན་པ་མཐའ་དག་ལ་མེད་ངེས་སུ་གྲུབ་པ་དེའི་ཕྱིར། དེའི་དོན་དག་ག་རེ་གསུང་གི་འདུག་ཟེར་ལབ་ན། ཡི་གེ་སྒང་ལ་གཏན་ཚིགས་ཀྱིས་ནི་ཚུལ་གསུམ་ལ་འོང་ཞེས་པའི་སྐབས་སུ་རྟགས་ཀྱི་ལྡོག་ཁྱབ་གྲུབ་པ་འབྲེལ་བ་ལ་ལྟོས་ཀྱི་རེད། འབྲེལ་བ་ལ་ལྟོས་ཀྱི་རེད་དེ། འབྲེལ་བ་ལ་ལྟོས་སྟངས་དེ་རྟགས་དེ་སྒྲུབ་ཀྱི་མི་མཐུན་ཕྱོགས་ལ་མཐའ་དག་ལ་མེད་པར་ངེས་པའི་སྒོ་ནས། དགག་བྱའི་ཆོས་ལ་རྟགས་འགོད་དགོས་ཀྱི་རེད། རྟགས་དེ་སྒྲུབ་ཀྱི་མི་མཐུན་ཕྱོགས་མཐའ་དག་མེད་པ་ལ་མཐའ་དག་ལ་མེད་པར་ངེས་པ་ལ་ལྟོས་ཀྱི་རེད། རྟགས་དེ་སྒྲུབ་ཀྱི་མི་མཐུན་ཕྱོགས་མཐའ་དག་ལ་མེད་པར་ངེས་པ་ལ་ཨ་ནི་ལྡོག་གཞི་མི་མཐུན་ཕྱོགས་མཐའ་དག་ཨ་ནི་ངེས་དགོས་ཀྱི་མ་རེད་ཟེར་ནས་ཁ་སང་ཡི་གེ་ལ་ཞུས་བསྡད་པ་དེ་རེད། དེ་ལ་ཡང་ད་ག་རང་དེ་ལ་ཡང་ནན་པོ་བྱས་ནས་གསུང་ཡ་དེ་ག་རེ་གསུང་གི་ཡོད་རེད་ཟེར་ལབ་ན། ཆོས་མི་མཐུན་དཔེ་ལ་ཟེར་ལབ་དུས་དེའི་མི་མཐུན་དཔེ་ཟེར་ཡ་དེ་མི་མཐུན་ཕྱོགས་ལ་གོ་གི་ཡོད་རེད། གོ་གི་འདུག་ཨ། མི་མཐུན་དཔེ་དང་མི་མཐུན་པའི་ཕྱོགས་དང་ཨ་ནི་ག་རེ་ཟེར་གསུམ་རྣམ་གྲངས་ཡིན་གསུངས་འདུག་ཨ། སྐབས་འདིར་མི་མཐུན་དཔེ་དང་མི་མཐུན་པའི་གཞི་དང་མི་མཐུན་ཕྱོགས་རྣམས་རྣམ་གྲངས་རེད་གསུངས་འདུག་བ། དེ་གསུངས་དུས་གོང་ལ། རྟགས་དེ་སྒྲུབ་ཀྱི་མི་མཐུན་ཕྱོགས་མཐའ་དག་ལ་མེད་ངེས་སུ་གྲུབ་པ་ལ་གསུངས་རེད་བ། ལྟོས་ཀྱང་། རེད་བ། རྟགས་ཀྱི་ལྡོག་ཁྱབ་གྲུབ་པ་དེ་རྟགས་མི་མཐུན་ཕྱོགས་མཐའ་དག་ལ་མེད་ངེས་སུ་གྲུབ་པ་ལ་ལྟོས་ཀྱང་། ངེས་པར་དུ་རྟགས་ལྡོག་པའི་གཞི་མི་མཐུན་ཕྱོགས་མཐའ་དག་གྲུབ་པ་ལ་ལྟོས་དགོས་ཀྱི་མ་རེད། མི་འདོད་ཅིང་འདོད་མི་དགོས་ཏེ། དེ་མ་གྲུབ་ན་ཡང་འབྲེལ་བ་ངེས་པ་ལ་བརྟེན་ཅིང་མི་མཐུན་ཕྱོགས་མཐའ་དག་ལ་མེད་ངེས་སུ་གྲུབ་པ་དེ་གྲུབ་ཐུབ་ཀྱི་རེད་གསུངས་རེད་བ། དེ་བྱེད་དུས་གཞི་སྤང་བ་ཟེར་ཡ་དེ་ག་རེ་ཞེ་ན་མིང་ཁོ་རང་བཏགས་སྟངས་འདྲ་བོ་དེ་གཞི་སྤང་བ་ཟེར་དུས། རྟགས་ཀྱི་ལྡོག་ཁྱབ་གྲུབ་པ་རྟགས་དེ་སྒྲུབ་ཀྱི་མི་མཐུན་ཕྱོགས་མཐའ་དག་ལ་མེད་ངེས་མེད་པ་ངེས་པ་ལ་ལྟོས་ཀྱང་། ལྡོག་གཞི་མི་མཐུན་ཕྱོགས་མཐའ་དག་གྲུབ་པ་དེ་ཨ་ནི་ལྟོས་ཀྱི་མ་རེད་གསུངས་དུས་གཞི་ལྡོག་གཞི་མཐའ་དག་ལྡོག་གཞི་མི་མཐུན་ཕྱོགས་མཐའ་དག་ནི་མེད་པ་མཐའ་དག་ངེས་པ་ལ་མི་ལྟོས་པ་ཡིན་ཙང་གཞི་སྤང་བ་ཟེར། གོ་གི་འདུག་བ། རྟགས་ཀྱི་ལྡོག་ཁྱབ་གྲུབ་པ་འབྲེལ་བ་ལ་ལྟོས་པ་ཨ་ནི། རྟགས་ཀྱི་ལྡོག་ཁྱབ་གྲུབ་པ་དེ་རྟགས་མི་མཐུན་ཕྱོགས་མཐའ་དག་ལ་མེད་པ་ངེས་པ་ལ་ལྟོས་ཀྱང་། ལྡོག་གཞི་མི་མཐུན་ཕྱོགས་མཐའ་དག་ངེས་པ་ལ་ལྟོས་ཀྱི་མ་རེད་གསུང་ཡ་དེ་ད་ཨ་ནི། མི་ལྟོས་པ་དེ་གཞི་སྤང་བའི་དོན་ཡིན་པ་རེད། གོ་གི་འདུག་བ། གཞི་སྤང་བའི་དོན་ཡིན་པ་རེད། དེ་གཞུག་ཕུ་བའི་གཞི་སྤང་བའི་ལུང་དང་སྦྱར་བ་ཟེར་འགྲོ་གི་ཡོད་རེད། དེ་ལ་ཡ་ཨ་ནི། ཐར་ལམ་གསལ་བྱེད་ཀྱི་གཞི་ན་འཕྲོས་སྟངས་འདྲ་བོ་དེ་གཏན་ཚིགས་ཀྱི་ནི་ཚུལ་གསུམ་ལའོ་ཞེས་ནི་རྟགས་མི་མཐུན་ཕྱོགས་དང་མཐའ་དག་ལ་མེད་པ་ངེས་པ་ངེས་མི་ངེས་དེའི་ནང་ནས་མར་འཕྲོས་ཀྱི་ཡོད་རེད། པཎ་ཆེན་ཤཱཀྱ་བློ་དང་གྲངས་ཅན་ཆེན་མོས་བཤད་པ་ཡིན་ན་ད་ལྟ་འདིའི་སྐབས་སུ་དེ་བཞིན་ཆོས་མི་མཐུན་དཔེ་ལ་ཞེས་པའི་སྐབས་སུ་མི་མཐུན་དཔེ་དེ་མི་མཐུན་དཔེ་བཀོད་པ་རང་ལ་བྱས་ནས་མ་གྲུབ་འགལ་བ་བརྗོད་བྱ་མིན་ཞེས་པ་ལས་མར་འཕྲོས་ནས། མ་གྲུབ་འགལ་བ་བརྗོད་བྱ་མིན་ཞེས་པའི་སྐབས་སུ་རྟགས་ཀྱི་ལྡོག་ཁྱབ་སྒྲུབ་རྟགས་གཉིས་ཀྱིས་རྟགས་དེ་སྒྲུབ་ཀྱི་ལྡོག་ཁྱབ་གྲུབ་པ་ལ་ཨ་ནི་མི་མཐུན་དཔེ་གཞི་གྲུབ་པ་ལ་མི་ལྟོས་ཞེས་པའི་དོན་ལ་བཞག་གི་ཡོད་རེད། གཞི་སྤང་བའི་ལུང་དང་སྦྱར་ཟེར་དུས་ཨ་ནི་མ་གྲུབ་འགལ་བ་བརྗོད་བྱ་མིན་ཞེས་པའི་འཕྲོས་ཀྱི་དོགས་གཅོད་བྱས་ནས། ཨ་ནི་རྟགས་དེ་སྒྲུབ་ཀྱི་ལྡོག་ཁྱབ་གྲུབ་པ་ལ། ཨ་ནི་རྟགས་དེ་སྒྲུབ་ཀྱི་ལྡོག་ཁྱབ་གྲུབ་པ་ལ། ཨ་ནི་མི་མཐུན་དཔེ་གཞི་གྲུབ་པ་ལ་ངེས་པར་དུ་མི་ལྟོས་པ་ཨ་ནི་ལྡོག་ཁྱབ་གྲུབ་ནུས་ཀྱི་རེད་ལབ་ཡོང་དུས་ཨ་ནི་ལྡོག་གཞི་རེད་བ། རྟགས་ཀྱི་དེ་སྒྲུབ་ཀྱི་ལྡོག་ཁྱབ་གྲུབ་པ་ལ་ཨ་ནི་གཞི་ག་རེ་རེད་ཟེར་ན་མི་མཐུན་དཔེ་གཞི་གྲུབ་པ་ལ་མི་ལྟོས་ཞེས་དུས་ཨ་ནི་གཞི་སྤང་བའི་ལུང་དང་སྦྱར་བའི་ཨ་ནི་དུས་ཟིན་ནས་ཡང་ཁོ་ཁ་ཁ་ལ་ཡ་ཏོག་ཙམ་འགྲེལ་སྟངས་ཁ་ཁ་རེད། དེའི་དོན་དག་དེ་དེ་བཞིན་ཆོས་མི་མཐུན་དཔེ་ལ་ཞེས་པའི་ཆོས་མི་མཐུན་དཔེ་དེ་མི་མཐུན་པའི་ཕྱོགས་ལ་བཟུང་མི་བཟུང་གི་ཐོག་ནས་གཅིག་གིས་གཏན་ཚིགས་ཀྱི་ནི་ཚུལ་གསུམ་ལའོ་ཞེས་པ་ལས་འཕྲོས་པ་ལས་ཐར་ལམ་གསལ་བྱེད་ཀྱིས་བཞག་པཎ་ཆེན་ཤཱཀྱ་བློ་དང་འདི་རྣམ་པ་གཉིས་ཀྱིས་དེ་བཞིན་ཆོས་མི་མཐུན་དཔེ་ལ་ཟེར་ཡ་དེ་མི་མཐུན་དཔེ་རང་ལ་བཞག་ཅིང་མ་གྲུབ་འགལ་བ་བརྗོད་བྱ་མིན་ཞེས་པའི་འཕྲོས་ལ་བཞག་པ་རེད། ད་འདུག་ཟེར་ནས་དེ་ཚོ་མཁྱེན་དགོས་ཀྱི་འདུག་རེད་པ། མཐའ་དག་ལ་མེད་ངེས་སུ་གྲུབ་པ་དེའི་ཕྱིར་ཅེས། དེ་ལྟར་དེ་མ་གྲུབ་ཀྱང་། བསྒྲུབ་བྱའི་ཆོས་དེ་དག་མེད་ན་རྟགས་དེ་དག་མེད་ཅེས་དཔེ་ལ་འབྲེལ་བ་བརྗོད་ཅིང་ཟེར་བ། ཨ་ནི་དཔེར་ན་མི་རྟག་པ་མ་ཡིན་ན་བྱས་པ་མ་ཡིན་པས་ཁྱབ་ཅེས་པ་ལྟ་བུའི་ཨ་ནི་དཔེ་ནམ་མཁའི་སྟེང་དུ་འབྲེལ་བ་བརྗོད་ཅིང་། རྟོགས་པ་ལས་ཀྱང་མི་མཐུན་ཕྱོགས་མཐའ་དག་ལ་མེད་ངེས་དེ་རྟོགས་ནུས་པའི་ཕྱིར། རྟགས་དེ་སྒྲུབ་ཀྱི་མི་རྟག་པ་མ་ཡིན་ན་བྱས་པ་མ་ཡིན་པས་ཁྱབ་ཞེས་རྟགས་དེ་སྒྲུབ་ཀྱི་དཔེ་ལ་འབྲེལ་བ་བརྗོད་པ་ལ་བརྟེན་ནས་ནི་རྟགས་དེ་སྒྲུབ་ཀྱི་མི་མཐུན་ཕྱོགས་མཐའ་དག་ལ་མེད་ངེས་རྟོགས་ནུས་ཀྱི་རེད་མ་གཏོགས། མི་མཐུན་ཕྱོགས་མཐའ་དག་ལ་མེད་ངེས་རྟོགས་པ་ལ་མི་མཐུན་ཕྱོགས་མཐའ་དག་རྟོགས་པ་ལ་ལྟོས་ཀྱི་མ་རེད། ཨ་ནི་གཞི་སྤང་བ་ཟེར་དེའི་དོན། ད་གཞི་སྤང་བའི་དོན་དེ་འདྲ་ཅིག་རེད། ངེས་པར་ཞེས་པ་ནི། ངེས་པར་འདི་ལ་གཞི་མི་འདོད་ཟེར་ཡ་ཅིག་ཡོད་རེད་བ། ངེས་པར་འདི་ལ་གཞི་མི་འདོད་ཞེས་པའི་ངེས་པར་ཞེས་པ་ནི། མི་མཐུན་ཕྱོགས་ཡིན་ན། ཕྱི་རྒོལ་གྱིས་གྲུབ་པའི་ཁྱབ་པ་མི་འདོད་པ་ཡིན་གྱི། གྲུབ་པའང་ཡོད་ཅེས་པའོ། ཏག་ཏག་རེད་བ། སྒྲ་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པ་ལ་བརྟེན་ནས། དེའི་རྟགས་དེ་སྒྲུབ་ཀྱི་མི་མཐུན་ཕྱོགས་ཡིན་ན་ཕྱི་རྒོལ་གྱིས་གྲུབ་པའི་ཁྱབ་པ་ཡོད་མ་རེད་མ་གཏོགས་མི་མཐུན་ཕྱོགས་དཔེར་ན་རྟག་པ་ལྟ་བུ་དེ་ཕྱི་རྒོལ་གྲུབ་ཀྱི་ཡོད་རེད་བ། རྟག་པ་བྱས་སྟོང་རྟོགས་ཀྱི་ཡོད་རེད། ཕྱི་རྒོལ་གྲུབ་ཀྱི་ཡོད་རེད་བ། གྲུབ་པའང་ཡོད་ཅེས་པའོ། སྐབས་འདིར་མི་མཐུན་དཔེ་དང་མི་མཐུན་པའི་གཞི་དང་ཕྱོགས་རྣམས་རྣམ་གྲངས་སོ། ད་འདིའི་སྐབས་སུ་སྒྲ་ཡི་རྣམ་གྲངས་རེད། མི་མཐུན་དཔེ་ཟེར་ཡ་དེ་མི་མཐུན་པའི་གཞི་དང་མི་མཐུན་པའི་ཕྱོགས་ལ་གོ་དགོས་ཀྱི་རེད། དེ་མི་མཐུན་པའི་གཞི་ཟེར་ཡ་དེ་ནི་ལྡོག་ཁྱབ་གྲུབ་པ་ལ་ལྡོག་གཞི་ནི་མི་མཐུན་ཕྱོགས་མཐའ་དག་ལ་མི་མཐུན་པའི་གཞི་ཟེར་ནི་དེ་འདྲའི་ལྡོག་གཞི་མི་མཐུན་ཕྱོགས་མཐའ་དག་ལ་ལྟོས་པ་དེ་བཀག་པ་ཡིན་ཙང་ཨ་ནི་གཞི་སྤང་བ། ཕྱོགས་རྣམས་རྣམ་གྲངས་སོ། གཞུང་འདིས་གཏན་ཚིགས་ཀྱི་ནི་ཚུལ་གསུམ་ལའང་ཞེས་པ་ལ་འཕྲོས་ནས་སྔར་ལྟར་དོགས་པ་གཅོད་པ་ཡིན་གྱི་ཡང་བསྐྱར་ནན་པོ་བྱས་ནས་གསུངས་པ་རེད། རེད་པ། ད་ལྟ་འདིའི་སྐབས་སུ་དེ་བཞིན་ཆོས་མི་མཐུན་དཔེ་ལ་ཞེས་པའི་གཞུང་འདིས་གཏན་ཚིགས་ཀྱི་ནི་ཚུལ་གསུམ་ལའང་ཞེས་པ་ལས་མར་འཕྲོས་ཀྱི། སྔར་ལྟར་དོགས་པ་གཅོད་པ་ཡིན་ཟེར་དུས་རྟགས་མི་མཐུན་ཕྱོགས་ལ་མེད་པ་ངེས་པ་ལ་མི་མཐུན་ཕྱོགས་མཐའ་དག་ངེས་དགོས་ཀྱི་མ་རེད་གསུངས་ཀྱི་དོགས་པ་གཅོད་པ་ཡིན་གྱི། གང་དག་ཟེར་དུས་བོད་སྔ་རབས་པ། གང་དག་མི་མཐུན་དཔེ་ནི་དཔེ་བཀོད་པ་ཁོ་ན་ལ་བཟུང་ནས། དེའི་རྫས་སུ་གྲུབ་པ་ལ་ལྟོས་མི་དགོས་པ་སྒྲུབ་པ་དེའི་དོན་མིན་ཏེ་ཟེར་དུས་པཎ་ཆེན་ཤཱཀྱ་བློ་དང་དེ་ཚོས་ཀྱིས་གསུངས་པ་ནང་བཞིན་བྱས་ནས་བོད་སྔ་རབས་པའི་མི་མཐུན་དཔེ་དེ་དཔེ་བཀོད་པ་ཁོ་ན་ལ་བཞག་དེ་སྐབས་སུ་ཆོས་མི་མཐུན་དཔེ་ལ་ཞེས་པ་དེ་མི་མཐུན་ཕྱོགས་ལ་གོ་ཡ་མེད་པ་བྱས། དཔེ་བཀོད་པ་ཁོ་ན་ལ་བཟུང་ནས། དེའི་རྫས་སུ་གྲུབ་པ་ལ་ལྟོས་མི་དགོས་པ་སྒྲུབ་པ་ཟེར་དུས་དཔེ་བཀོད་པ་དེ་དཔེ་དེ་རྫས་སུ་གྲུབ་པ་ལ་ལྟོས་མི་དགོས་པ་རེད་ཟེར་ལ་ནི་སྒྲུབ་པ་དེའི་དོན་མིན་ཏེ། རྫས་སུ་གྲུབ་ན་ཉེས་པ་ཅི་ཡོད། ཨ་ནི། རྫས་སུ་གྲུབ་ན་ཉེས་པ་ག་རེ་ཡོད་རེད། མི་མཐུན་དཔེ་རྫས་སུ་གྲུབ་ན་ཉེས་པ་ག་རེ་ཡོད་རེད་ཕར་ལབ་དུས། ལྡོག་ཁྱབ་གྲུབ་པ་ལ་གནོད་པས་སོ་ཞེ་ན། ལྡོག་ཁྱབ་གྲུབ་པ་ལ་གནོད་ཀྱི་འདུག་ཟེར་ལབ་པ་ཡིན་ན། དེ་ཡང་སྒྲོ་བཏགས་ཀྱི་དབང་དུ་བྱས་སོ་ཞེ་ན། རྫས་སུ་གྲུབ་ན་ལྡོག་ཁྱབ་གྲུབ་པ་ལ་གནོད་ཀྱི་རེད། དེ་སྒྲོ་བཏགས་ཀྱི་དབང་དུ་བྱས་ནས་བཤད་པ་ཡིན་ཟེར་ལབ་ན། དུ་བས་མེ་སྒྲུབ་པའི་མི་མཐུན་དཔེ་ཆུ་ཀླུང་མི་རུང་བར་ཐལ་ལོ། ཏག་ཏག་རེད་བ། དུ་བའི་རྟགས་ལ་བརྟེན་ནས་དུ་ལྡན་ལ་ལ་མེ་ཡོད་པར་སྒྲུབ་པའི་མི་མཐུན་དཔེ་ལ་ཆུ་ཀླུང་བཞག་པ་ཡིན་ན། ནི་ལྡོག་ཁྱབ་གྲུབ་པ་ལ་གནོད་པར་ཐལ། ཆུ་ཀླུང་དེ་རྫས་སུ་གྲུབ་པའི་ཕྱིར། རེད་བ། ཆུ་ཀླུང་མི་རུང་བར་ཐལ་ལོ། མི་མཐུན་དཔེ་རྫས་སུ་གྲུབ་པ་ཡོད་ན། ལྡོག་པ་གྲུབ་པ་ལ་གནོད་པ་བྱས་པ་ལྟ་བུའི་དབང་དུ་བྱས་པ་ཡིན་ནོ་ཞེ་ན་མི་རིགས་ཏེ། འདི་ནི་གཏན་ཚིགས་སྤྱིའི་དབང་དུ་བྱས་པ་གསལ་གྱིས་ཟེར་བ། ད་དེའི་སྐབས་སུ་མི་མཐུན་དཔེ་རྫས་སུ་གྲུབ་པ་ཡོད་ན་ལྡོག་པ་གྲུབ་པ་ལ་གནོད་པ་བྱས་པ་ལྟ་བུ་རེད་ཟེར་ལབ་ན། ད་དེ་ཁོ་ལ་ཡ་ར་བོ་ཅིག་རྫོགས་པའི་སྐད་ཆ་ར་བོ་ཅིག་རེད་འདུག་བ། བྱས་པ་ཡིན་ནོ་ཞེ་ན་མི་རིགས་ཏེ། འདི་ནི་གཏན་ཚིགས་སྤྱིའི་དབང་དུ་བྱས་པ་གསལ་གྱིས། ད་ད་ལྟ་འདིའི་སྐབས་སུ་དེ་བཞིན་ཆུ་མི་མཐུན་དཔེ་ལ་ཞེས་པ་དེ་སྒྲུབ་རྟགས་གཉིས་གཅིག་པོ་མ་རེད། ལྡོག་ཁྱབ་གྲུབ་ཡག་གི་ཡོད་མཁན་གྱི་གཏན་ཚིགས་གང་ག་དབང་དུ་བྱས་ནས་ཆུ་མི་མཐུན་དཔེ་ལ་ཨ་ནི། ཆུ་མི་མཐུན་དཔེ་ཟེར་ཡ་དེ་མི་མཐུན་ཕྱོགས་མཐའ་དག་ལ་ནི་མེད་པ་ངེས་པ་ལ། ངེས་པ་ལ་མི་མཐུན་ཕྱོགས་མཐའ་དག་གྲུབ་དགོས་ཀྱི་མ་རེད་ཟེར་ཡ་དེ་གཏན་ཚིགས་སྤྱིའི་དབང་དུ་བྱས་པ་གསལ་གྱིས། དེ་གཅིག་པུ་བཤད་པས་ནི་མངོན་པར་འདོད་པའི་དོན་ཅུང་ཟད་ཀྱང་རྒྱས་པར་མི་བྱེད་དེ། རེད་པ། མི་མཐུན་དཔེ་ཁོ་ན་ལ་བཟུང་ནས་བཤད་པ་ཡིན་ན་ཨ་ནི་འདོད་དོན་གྲུབ་པ་བྱེད་ཀྱི་མ་རེད། རྒྱས་པར་མི་བྱེད་དེ། དེ་མ་ཐག་པའི་གཞུང་གོང་འོག་གི་འབྲེལ་ལས་གསལ་བར་རྟོགས་པར་འགྱུར་རོ། དེ་མ་ཐག་ཏུ་བཤད་པའི་གཞུང་གོང་འོག་གི་ཨ་ནི་སྔ་ཕྱི་གི་འབྲེལ་ལ་བརྟེན་ནས་ཨ་ནི་གསལ་བ་ཧ་གོ་གི་འདུག་བ་གསུངས་ཀྱི། ད་མ་གྲུབ་རྒྱལ་བའི་འཕྲུལ་རྐྱང་པ་རྒྱག་ན། ད་འདི་པཎ་ཆེན་ཤཱཀྱ་བློ་དང་བྲམ་ཟེ་ཆེན་པོའི་ལུགས་རེད། མ་གྲུབ་རྒྱལ་བའི་འཕྲུལ་རྐྱང་པ་རྒྱག་ན་ཟེར་ལབ་དུས། མ་གྲུབ་རྒྱལ་བ་བརྗོད་བྱ་མིན་ཞེས་པའི་གཞུང་དེ་གི་འཕྲོས་བཤད་ནི། དེ་བཞིན་ཆུ་མི་མཐུན་དཔེ་ལ་ཞེས་པ་དེ་ཨ་ནི་དཔེ་བཞི་དང་མི་གི་དོན་བཞི་དཔེ་དོན་རྒྱག་ཡོང་དུས། ལྡོག་ཁྱབ་གྲུབ་པ་དེ་མི་མཐུན་དཔེ་བཞི་གྲུབ་པ་ལ་མི་ལྟོས་ཞེས་བཞི་སྤོང་བའི་དོན་དེ་ལ་ཡང་པཎ་ཆེན་ཤཱཀྱ་བློ་དང་བྲམ་ཟེ་ཆེན་པོའི་ལུགས་ཀྱང་ཅུང་ཟད་རྒྱག་ཏུ་ཡོད་བཤད་དུ་ཡོད་ཀྱང་། དེ་ལ་ཡང་བཤད་པ་ཡིན་ན་ཅུང་ཟད་བཤད་དུ་ཡོད་ཀྱང་། བསྐལ་དོན་བོར་བར་འཇུག་པས་སྔར་ལྟར་བཤད་དོ། འདིའི་སྐབས་ཀྱི་བསྐལ་དོན་དེ་ག་རེ་རེད་ཟེར་ལབ་ན། རྟགས་ཀྱི་ལྡོག་ཁྱབ་གྲུབ་པ་འབྲེལ་བ་ལ་ལྟོས་དགོས་རེད། རྟགས་དེ་སྒྲུབ་ཀྱི་མི་མཐུན་ཕྱོགས་ལ་མ་མཐོང་ཙམ་གྱིས་ལྡོག་ཁྱབ་གྲུབ་ཀྱི་མ་རེད། རྟགས་དེ་སྒྲུབ་ཀྱི་མི་མཐུན་ཕྱོགས་ལ་ལྡོག་ཁྱབ་གྲུབ་པ་ལ་རྟགས་དེ་སྒྲུབ་ཀྱི་མི་མཐུན་ཕྱོགས་མཐའ་དག་ལ་ནི་མེད་པ་ངེས་པ་ལ་ལྟོས་དགོས་རེད་ཟེར་ཡག་གི་བསྐལ་དོན་དེ་བཤད་པའི་ཁ་ཐུག་ཡིན་ཙང་དེ་བཤད་པ་ལ་རྒྱག་དགོས་ཀྱི་འདུག་མ་གཏོགས། དེ་ལྟར་མ་བཤད་པ་ཡིན་ན་བསྐལ་དོན་དེ་བོར་འགྲོ་གི་འདུག་བསྐལ་དོན་བོར་བར་འཇུག་པས་སྔར་ལྟར་བཤད་དོ་ཟེར་ལབ་དུས། ཨ་ནི་མི་མཐུན་ཕྱོགས་ལ་སྦྱར་བྱས། ཨ་ནི་ད་ལྟ་ཐར་ལམ་གསལ་བྱེད་ཁོང་གི་འགྲེལ་བ་རྒྱག་སྟངས་དེ་ནང་བཞིན་བྱས་ནས་སྔར་ལྟར་བཤད་པ་ཡིན་གསུང་རྒྱུ་བྱས་རེད་པ། ཨ་ནི་བསྐལ་དོན་བོར་བར་འཇུག་པས་སྔར་ལྟར་བཤད་དོ་གསུང་རྒྱུ་བྱས།